ག་རེ་ལས་ཡིན་ནོ་ཨ་ལེ། ད་ལས་ད་ད་མ། ཨོ་ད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 ེ་མཛད་སྒོ་ཆེ་འགྲོ་ཆེ་འགྲོ་འདུག་འགོ་ཚུགས་འགྲོ་འདུག་ད་མི་མང་པོ་ཅིག་སླེབས་ཤག་གནམ་གཤིས་ད་དཔེ་གྲང་མོ་འདུག་ར་བ། ཡིན་ན་གནམ་གཤིས་ལ་མ་བརྟེན་བྱས། ད་ཕལ་ཆེར་ཕལ་ཆེར་འགོ་ཚུགས་འགྲོ་ཚུགས་འགྲོ་འདུག་ཞུ་ཡ་ཡིན། སན་དེ་སྐྱིད་ཐང་རི་རྩེ་ལ་མཆོད་རྟེན་ཆེན་མོ་མདུན་འགྲམ་ལ་ད་མི་མང་ཚང་མ་འཛོམས་ཤག་སྐད་ཆ་ཚང་མ་འཁྱག་རི་འཐེན་ད། ས་དེ་སི་ཁ་ལེ། ཚང་མ་ས་འཁྱག་རི་འཐེན་ད་ཤག་ལེ་ད། འཁྱག་རི་འཐེན་ཅི་ཡ། དེ་རིང་སུད་སི་ལ་དེ་བཞིན་དུ་བོད་མི་མང་གི་དེ་ད་སུད་ཀྱི་ས་ཆ་མཐོ་ཤོས་དེ་ལ་དེ་ཚོགས་སྐོར་ད། སྐད་གྲགས་ར་ད། དེ་སྐད་གྲགས་མ་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཡ་ད། བོད་ཀྱི་བདེན་མཐའ་མྱུར་ནས་མྱུར་དུ་གསལ་གྱི་ཞབས་འདེགས་ཕུལ། རེད་ལགས་སོ། ཨ་མ་ལབ་ཅིག་གྲངས་ལ་ཀུན་སྤྱོད་སོང་། ཝ་ད་ཚོད་དེ། ད་ད་རིང་སན་དེ་སི་ལ་མཆོད་རྟེན་གྱི་མཛད་སྒོ་ལ་སླེབས་དེ་རོ། ད་རིང་འདི་ལ་ད་ལོ་ངོ་24་ས་གཅིག་འཁོར་བའི་ད་དུས་ཆེན་དེ་ཆགས་ཡོད་ས་རེད། ད་ནི་སན་དེ་སི་ལ་ད་ང་ཚོ་ད་མཛད་སྒོ་ཆེ་ད་ཆེ་ཤོས་པ་རེད། ཚང་མ་གྲ་སྒྲིག་གནང་བསྡད་ཤག་གནམ་གཤིས་དཔེ་གྲང་མོ་འདུག་ད་རིང་གི་དགོང་ཉ་ས་མི་ནུས། གནམ་གཤིས་ཡ་ཡི་གྲང་མོ་འདུག་ཀེམ་ར་རྒྱ་ལ་ལག་པ་ཚང་མ་འདར་བསྡད་ཤག་དཔེ་གྲང་མོ་འདུག་དགོངས་པ་ཞུ་ཡིན་ད། སན་དེ་སི་གི་མཆོད་རྟེན་ཆེ་ད་མི་ཚང་མ་དེ། ཚང་མ་ལས་ཀ་འགྲོ་བྱེད་བསྡད་ཤག་ཚང་མ་གྲ་སྒྲིག་ད། བི་ཟི་རེད། གནམ་གཤིས་ཡ་ཡི་གྲང་མོ་འདུག་ཡ་ཧའུ་གྲང་མོ་ལ། ལག་པ་འདར་གི་འདུག་ད། འདི་ཐོག་འདིའི་སྒང་ལ་ཡ་ང་ཚོ་དེ་འདི་སན་དེ་སི་གི་སི་ཏུ་པ་མཆོད་རྟེན་ཨ་ནི་ཕྱག་བཏབ་བྱས་ད་མི་ལོ་24་འཁོར་བའི་གི་ཨ་ནི་དུས་དྲན་སྲུང་བརྩི་འདི་ལ་ཡ་ཆིབས་བསྒྱུར་བསྐྱངས་པའི་ཨ་ནི་འབྲི་གུང་མཁན་རིན་པོ་ཆེ་གཙོས་པའི་དགེ་འདུན་གྱི་སྡེ་ད་ག་ནང་བཞིན་ཇི་ནི་ཝ་སྐུ་ཚབ་དོན་ཁང་ནས་སྐུ་ཚབ་སངས་རྒྱས་སྐྱབས་ལགས། ཨ་ནི་ང་རང་ཚོ་མི་མང་ཚོགས་གཙོ། ཨ་ནི་སྤྱི་ཟུར་ངག་དབང་དཔལ་ལྡན་ལགས། ད་ག་ནང་བཞིན་རྒྱ་གར་ནས་ཆིབས་བསྒྱུར་བསྐྱངས་པའི་ཨ་ནི་སྤྱི་ཟུར་ངག་དབང་བསྟན་པ་ལགས། ད་ག་ནང་བཞིན་ང་རང་ཚོ་དེ་ས་གནས་ཀྱི་ཨ་ནི་མཛད་གཙོ་གཞི་རྩའི་ཚང་འཇིགས་མེད་ལགས། ཨ་ནི་རྣམ་རྒྱལ་ལྷ་དབང་ལགས། ཨ་ནི་ད་ག་ནང་བཞིན་ང་རང་ཚོ་གི་ད་སྦྱིན་བདག་ཇེག་ལིན་ཚེ་རིང་ལགས་དང་བཀྲ་ཤིས་ཨལ་པར་ཊི་ནི་ལགས་ཕེབས་ཤག་ཨ་ནི་ང་རང་ཚོ་གི་ བོད་རྒྱལ་ལོ་2022་ཟླ་བ་དྲུག་པའི་ཚེས་30། ཕྱི་ལོ་2025་ཕྱི་ཟླ་བརྒྱད་པའི་ཚེས་23་གཟའ་སྤེན་པ་ཉིན་སུད་སི་དང་ལིག་ཏེན་ཤི་ཊན་བོད་མི་མང་གི་སྒྲིག་འཛུགས་ཀྱིས་གོ་སྒྲིག་ཞུས་པའི་ད་ལན་སན་དེ་སི་ལ་ཨ་ནི་མཆོད་རྟེན་དང་དེ་ནས་ཨ་ནི་མངའ་སྡེ་གི་ད་ལྟ་སྤྱི་འཐུས་ལབ་ན་རེད། དེ་ནང་བཞིན་གྲོང་སྡེ་གི་རིགས་ད་ལྟ་ཁོ་རང་གཉིས་སྤྱི་འཐུས་ཚང་འཇིགས་མེད་དང་ཨ་ནི་རྣམ་རྒྱལ་ལགས། དེ་ནང་བཞིན་ད་ལྟ་ད་གཙོ་བོ་མི་མང་རྒན་གཞོན་བར་གསུམ་མང་པོ་ཅིག་དེ་རེད་ཅེས་ཕེབས་བྱས། ད་ལན་གཙོ་བོ་ད་ལན་ང་ཚོ་རྒྱལ་བ་རིན་པོ་ཆེའི་དགུ་སྟོན་སྲུང་བརྩི་ད་ལན་ལོ་90་འཁོར་བའི་ཨ་ནི་ཅིག་གཟབ་རྒྱས་ཞུ་དང་ཞུ་བཞིན་པ་ས་གནས་ཚང་མ་ལ། ད་ལན་འདི་སྟབས་མཐུན་པའི་ད་ལན་ཅིག་ང་ཚོ་གོ་སྐབས་ཆེན་པོ་ཅིག་ཟིན་བྱས། ད་ལན་ང་ཚོ་མི་མང་ལ་སྟབས་བསྟུན་ཅིག་དེ་འདྲས་ཅིག་ཞལ་ལག་ཡིན་ན་རེད། གསོལ་ཚིགས་ཡིན་ན་རེད། དེ་འདྲས་ཅིག་ད་གང་ཅི་དེ་འདྲས་ཅིག་གྲ་སྒྲིག་ཞུས་ཡོད། ཨ་ནི་གཙོ་བོ་ད་ད་ལན་ངེད་ཀྱི་གོ་ཡ་ལ་2001་ལ་དེ་འདྲས་ཅིག་ད་གང་ཅི་ཁོ་རང་ཚོ་སྔོན་མ་བོད་པའི་གི་ད་ཐོག་མ་མང་པོ་སླེབས་མཁན་དེ་འདྲས་གཙོ་བོ་འགན་འཁྱེར་མཁན་ད་ལྟ་རོ་ཇར་མེ་དར་དང་ཁོང་ཚོ་ཁ་ཤས་ཤིག་འདུག་དེ་འདྲས་ཀྱི་ཁོ་རང་ཚོ་འགན་བཞེས་བྱས། ཨ་ནི་དེ་ནང་བཞིན་ཚོགས་པ་གཞན་པ་གཞུང་འབྲེལ་མ་ཡིན་པ་དེ་དག་རྒན་སེབ་དང་ཁོང་ཚོ་ཁ་ཤས་ཡོད་ས། དེའི་བར་ཁོང་ཚོ་ཡོད་ས་རེད། ཨ་ནི་དེ་འདྲས་ཀྱི་ཁོ་རང་ཚོ་ཨ་ནི་ད་ལྟ་འགྲེམས་སྟོན་གྲ་རྒྱས་པོ་ཞེ་པོ་ཅིག་གནང་ཤག་ཕལ་ཆེར་ངས་གོ་ཡ་ལ་བདུན་ཕྲག་གསུམ་དེ་འདྲ་བཤད་ཀྱི་འདུག་ཨ་ནི་ཆོས་ཕྱོགས་ཀྱི་དེ་འདྲས་ཅིག་བྱས། ཆབ་སྲིད་ཀྱི་དེ་འདྲས་ཅིག་བྱས། ཡུལ་སྐོར་སྤྲོ་འཆམ་གྱི་དེ་འདྲས་ཅིག་བྱས། དེ་འདྲས་ཀྱི་གཟབ་རྒྱས་ཞུ་འདུག་ག་ལ། དེ་ ཁོ་རང་ཚོ་ཡུལ་མི་ལབ་ན་རེད། དམིགས་བསལ་གྱི་སའེན་ཊིསི་གི་དེ་རེད། ཁོ་རང་ཚོ་གོ་སྒྲིག་ལབ་ན་བྱེད་མཁན་དེ་ཚོ་གི་ཞེ་པོ་ཅིག་བློ་ལ་བབས་བྱས། དེ་ད་དུང་འགྲེམས་སྟོན་དེ་ཕལ་ཆེར་ཟླ་བ་6་ལྷག་དེ་འདྲ་བཞག་པའི་གི་དེ་འདྲའི་ཅིག་ཡང་སྐད་ཆ་གོ་ཡ་འདུག་ཨ་ནི་དེ་ཅིག་ཁོ་ཚོ་ཐུགས་སྣང་ཞེ་པོ་ཅིག་ཕོག་མེད། ད་གང་ཅིའི་ཁོ་རང་ཚོ་གི་འབོད་སྐུལ་ཞུས་བྱས་དམིགས་བསལ་གྱི་ཕར་ཕར་ཏུང་སི་རཱཏ་ལབ་ཀྱི་རེད། མངའ་སྡེ་ལབ་ན་རེད། ད་གང་ཅི་གྲོང་སྡེ་གི་དཔོན་པོ་བྱས་ཁོ་རང་ཚོ་གོ་སྒྲིག་ཞུས་བྱས། ཨ་ནི་ད་ཅི་བོད་ཀྱི་མཚོན་རྟགས་ང་ཚོ་སུད་སི་ནང་ལོགས་ད་བོད་མང་པོ་ཞེ་པོ་ཅིག་སླེབས་ཡོད་རེད། དེ་གི་ང་ཚོ་ཐུགས་རྗེ་ལེགས་འབུལ་ཅིག་དེ་འདྲས་ཅིག་དངོས་གནས་ཁོ་རང་སུད་སི་ཁོ་རང་བེ་ཝེལ་ཁུངས་ལ་ཡོད་པ་སུད་སི་གི་མི་མང་ལ་དེ་འདྲས་ཅིག་ང་ཚོ་མཚོན་རྟགས་ཅིག་བསྟན་ཐུབ་ན་ཡག་པོ་འདུག་ལབ་ནས་ཁོ་རང་ཚོ་གི་དམིགས་བསལ་གྱི་དེ་འདྲའི་འཆར་གཞི་ཞིག་བསྒྲིགས་བྱས། ཨ་ནི་ཁོ་རང་ཚོ་དངུལ་བསྡུ་རུབ་བྱས། ཨ་ནི་མཆོད་རྟེན་ཅིག་རྩ་ཆེན་པོ་ཅིག་དེ་འདྲས་ཅིག་བཞེངས་བྱས། ཨ་ནི་འདི་ལོ་ལྟར་རེ་ད་སྲུང་བརྩི་བྱས་ད་གང་ཅི་ལོ་24་ཅིག་ཆགས་ཀྱི་ཡོད་རེད། ཨ་ནི་གང་ག་ནང་ནས་གལ་ཆེ་ཤོས་དེ་ད་ད་ལན་འགོ་འདོན་བྱས། ཨ་ནི་དེ་ག་ལ་ང་ཚོ་དངོས་གནས་རྒྱལ་བའི་ཞབས་རིམ་ཅིག་དེ་འདྲས་ཅིག་སྒྲུབ་ཐུབ་ཡ་དང་། བསང་གསོལ་ཅིག་བཏང་ཐུབ་ཡ་དང་། དེ་ནང་བཞིན་ད་རྗེས་མ་ལོ་དེ་ལས་གལ་ཆེ་ཆགས་ཀྱི་འདུག་ཨ་ནི་རྗེས་མ་དེ་ལོ་25་འཁོར་གྱི་འདུག་སའེན་ཊིསི་གིས་ད་རེས་མཆོད་རྟེན་དེ་བཞེངས་ནས། ད་སིལ་ཝར་ཇུབ་ལི་ལ་ད་ལོ་མང་པོ་ཆགས་ཀྱི་ཡོད་སྤྱིར་བཏང་། དེ་ཡིན་དུས་ག་ལ་ད་རོ་ཇར་མེ་ཏོག་ཁོ་རང་གིས་དེ་ཐོག་ལ་ཤེས་ཀྱི་རེད། ཨ་ནི་ང་ཚོ་རྗེས་མ་ལོ་དེ་སའེན་ཊིསི་གིས་ད་བཟོ་བཅོས་རྒྱག་ཡག་དུས་ཚོད་དེ་ལོ་དེ་ཆགས་ཀྱི་འདུག་ལོ་གཅིག་གང་ཚ་ཁོ་རང་ཚོ་བར་ཡར་མར་འགྲོ་ཡ་མེད་ཟེར། དེ་འདྲའི་དུས་ག་ད་ད་ལན་གཟབ་རྒྱས་ཞུ་ཡ་ལ་ཁོ་རང་གིས་འཆར་གཞི་ཅིག་བསྒྲིགས་སོང་། ད་དེ་ང་ཚོ་འཐུས་མི་ནང་ལོགས་ལ་གོ་བསྡུར་བྱེད་ཀྱི་རེད། ཨ་ནི་མ་འོངས་པ་ད་གང་ཅི་འབྱུང་འགྱུར་རྗེས་མ་ལོ་གི་དེ་དངོས་གནས་ཁོ་རང་དུས་ཆེན་སྲུང་བརྩི་གལ་ཆེན་པོ་བརྩིས་བྱས། གང་ཅི་ང་ཚོ་བོད་རིགས་མི་མང་གི་སུད་སི་དང་ལིག་ཤི་ཊེན་སྒྲིག་འཛུགས་ཀྱི་ངོ་བོ་ཐོག་ནས་དེ་འདྲའི་ཅིག་སུད་སི་གཞུང་མང་གཉིས་ལ་ཨ་ནི་ཐུགས་རྗེ་ལེགས་འབུལ་ཞུ་ཡ་དེ་རྩ་ཆེན་པོ་ཞེ་པོ་མཐོང་གི་འདུག་དེ་འདྲ་ཡིན་དུས་ག་ད་ལྟ་ང་ཚོ་འཐུས་མི་ནང་ལ་ཚོགས་འདུ་ཡོང་གི་རེད། ཨ་ནི་ཁོ་རང་ཚོ་གོ་སྒྲིག་ཞུ་མཁན་དང་ཁོ་རང་ཚོ་གཙོ་བོ་ཁོ་རང་རོ་ཇར་མེ་ཏོག་བྱས། དེ་རིང་མཉམ་དུ་ཁོ་རང་གིས་བསམ་ཚུལ་ཞུ་གི་འདུག་ད་ལྟ་ཡིན་ན་ཁོ་རང་གིས་ལབ་ན་དེ་རིང་རང་ཁོ་རང་གིས་བསམ་ཚུལ་ཅིག་སྤེལ་སོང་། ཅིག་རི་ཀོན་དགོན་པ་ལ་དེ་སྒྲིག་ཐུབ་ན་ག་འདྲ་ཡག་པོ་འདུག་ལབ། ཡིད་ཅིག་བསམ་བློ་ཅིག་རེད་པ། གཙོ་བོ་ད་ང་ཚོ་འཐུས་མི་སྐབས་19་པའི་ཚང་མས་ཀྱིས་གོ་བསྡུར་བྱས་བྱས། ཨ་ནི་ག་འདྲ་ཡོང་གི་ལྟ་གི་ཡིན། ཨ་ནི་ལྷག་པར་དུ་དེ་ད་ལན་མི་མང་མང་པོ་ཅིག་ཕེབས་ཤག་ད་དུས་ཚོད་མང་པོ་ཞིག་མ་བཀག་ཐོག་ནས་ཨ་ནི་དངོས་གནས་ཁྱེད་རྣམ་པ་ཨ་ནི་དེ་འདྲས་ཅིག་ཐག་རིང་པོ་ནས་སོ་སོ་གི་དུས་ཚོད་བཏང་བྱས་རེད་པ། ཨ་ནི་དངུལ་བཏང་འགྲོ་སོང་བཏང་བྱས་དེ་ག་ལ་སྤུ་གུ་ལྷག་པར་དུ་མང་པོ་ཞིག་ཁྲིད་སླེབས་ཤག་དངོས་གནས་སུད་སི་དང་ལིག་ཤི་ཊེན་བོད་མི་མང་གི་སྒྲིག་འཛུགས་ཀྱི་ཐོག་ནས་དངོས་གནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་གོང་ས་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཞབས་པད་བརྟན་ཡ་དང་བོད་གཞིས་བྱེས་གཉིས་ཀྱི་ལྷན་འཛོམས་ཡོང་བ་དེ་འདྲས་ཅིག་བདེན་མཐའ་གསལ་བ་སོ་སོ་སྨོན་འདུན་ཞུ་དགོས། ཐུགས་རྗེ་གནང་། ཐུགས་རྗེ་གནང་སོ་སོ་ལགས། འདི་ཉིད་ལ་ང་བོད་གཞིས་ནང་ནས་ལོ་ངོ་24་འཁོར་བའི་གི་དུས་དྲན་དང་འབྲེལ་བའི་སྒོ་ནས་ཆིབས་བསྒྱུར་གནང་མཁན་གྱི་ཨ་ནི་འཇིག་རྟེན་བ་གི་ཨ་ནི་དམ་ཆོས་ཀྱི་སྐུ་ཚབ་སངས་རྒྱས་རྒྱ་ལགས་ཀྱི་ཨ་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འདི་ནས་དེ་རིང་ད་གོ་སྒྲིག་གནང་མཁན་གྱིས་གསུངས་པ་ནང་བཞིན་བྱས་ཏེ་མཆོད་རྟེན་སྐོར་ལ་ཐུང་ཐུང་ཅིག་ཞུས་པ་ཡིན་ན། སྤྱིར་བཏང་ད་མཆོད་རྟེན་ཟེར་དུས་ཙམ་ནས་མཆོད་པའི་རྟེན། མཆོད་པ་ཟེར་དུས་ཙམ་པ་ལ་ཞིང་ཁྱད་པར་ཅན་ལ་འབུལ་ཡག་གི་རྫས་ལ་མཆོད་པ་ཟེར་གྱི་རེད་པ། ཨ་ནི་རྟེན་ཟེར་དུས་དེ་འབུལ་ཚིག་གི་ད་ཞིང་ཆགས་བསྡད་དུས་ཙམ་པ་ལ་སྤྱིར་བཏང་གི་མཆོད་པའི་རྟེན་ཟེར་ན་ཁོ་མང་པོ་ཅིག་གོ་བསྡད་ཡོད་རེད། སྐབས་སུ་བབས་པའི་ང་ཚོ་ད་འདི་མཆོད་རྟེན་ཟེར་ཡ་དེ་ཨ་ནི་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་གྱི་ནང་ནས་སྐུའི་གི་ད་མཚོན་དོན་དང་འབྲེལ་བའི་སྒོ་ནས་བཞེངས་བཞག་རྒྱུ་གི་མཆོད་པའི་ཞིང་དུ་ཆགས་པ་ཡོད་པ་རེད། ལྷག་པར་དུ་ཡང་འདི་ཐོག་མར་བྱུང་དུས་ཙམ་པ་ལ་ཨ་ནི་ཅིག་ད་གང་ཟག་ཁྱད་པར་ཅན་དེ་འདྲའི་མྱ་ངན་ལས་འདས་པའི་སྐབས་ལ་ཨ་ནི་དེའི་གི་ཕྱིས་སུ་ད་ཁྱེད་ཚོ་གི་མཆོད་རྟེན་འདི་ཚོ་ཆ་ཚང་ཚང་བ་མཆོད་རྟེན་ཐོག་མར་བྱུང་དུས་སྐབས་ལ་ཡོད་མིན་དེ་ཧ་གོ་མ་རེད། ཡིན་ནའི་ཕྱིས་སུ་ད་ང་ཚོ་མི་གི་གཞུང་ལུགས་ནང་ན་འདི་གི་ད་ནི་ཡོད་ཇི་ལྟར་ཡོད་རྒྱུ་གི་མཆོད་རྟེན་ཨ་ནི་ད་སོ་སོ་མང་པོ་ཞིག་འདི་རུ་ཞུས་པ་ཡིན་ན་ཨ་ནི་ལོ་རྒྱུས་བཤད་སྟངས་ཤིག་ལ་ཨ་ནི་བཞུགས་རྒྱུ་དང་། རྒྱུ་མཆོད་རྟེན་ཟེར་དེ་ཚོ་གསུམ་བྱས་ནས་ཤེས་ལ་ཡིན་དུས་སངས་རྒྱས་ཀྱི་ད་སྐུ་གཅིག་བཞུགས་ཁྲི་ཐོག་ལ་བཞུགས་བསྡད་པ་ནང་བཞིན་བྱས་བྱས་ཀྱི་ཨ་ནི་མཚོན་དོན་ཆ་ཚང་ཞིག་ཁོ་རང་ནང་ལ་ཡོད་བསྡད་པ་དེ་འདྲ་ཅིག་རེད་ཤག་དེ་ཡིན་དུས་ཙམ་པ་ལ་འདི་འདྲའི་གི་ད་རྟེན་ཁྱད་པར་ཅན་དེ་ཚོ་ལ་ང་ཚོ་གིས་ཅིག་ཨ་ནི་རྟེན་བཞེངས་པ་དང་། ཨ་ནི་དེ་ལ་མཆོད་པ་ཕུལ་བ་དང་བསྐོར་བ་བསྐོར་བ་དང་། ཨ་ནི་འོ་དེ་ཚོ་ལ་ཨ་ནི་བསོད་ནམས་དཔག་ཏུ་མེད་པ་ཡོད་པ་དེ་ཨ་ནི་མདོ་དང་བསྟན་བཅོས་ནང་ལ་གསུངས་བཞག་རྒྱུ་དེ་འདྲ་ཅིག་རེད་ཤག་དེ་ཡིན་དུས་ཙམ་པ་ང་རང་ཚོ་དེ་རིང་ཨ་ནི་དུས་དྲན་དེ་དང་འབྲེལ་བའི་སྒོ་ནས་སང་ཉིན་འདི་འདྲ་ཅིག་ལ་ཨ་ནི་དེ་ད་གནམ་གཤིས་གྲང་མོ་དང་ས་ཐག་རིང་པོ་བྱས་ནས་དཀའ་ལས་མང་པོ་ཞིག་བརྒྱབ་ཕེབས་བསྡད་དུས་ཙམ་པ་ལ་ཨ་ནི་བསོད་ནམས་མང་པོ་ཞེ་པོ་ཞིག་བསགས་ཡོད་རེད་ལ། ལྷག་པར་དུ་ཡང་གོང་ས་སྐྱབས་མགོན་ཆེན་པོ་ཞིག་དགུང་ལོ་90་ཕེབས་པའི་དུས་སྟོན་དང་འབྲེལ་བའི་སྒོ་ནས་ཨ་ནི་སྲུང་བརྩི་གནང་ཡ་ཆེད་དུ་ནམ་རྒྱུན་ལས་མང་བའི་དེ་རིང་དཔེ་མི་སྲིད་ཀྱི་མང་པོ་མང་པོ་ཕེབས་ཏེ་ཤག་དེ་ཡིན་དུས། ང་ཚོ་ཚང་མ་ཤོར། དེ་འདྲ་ཅིག་ག་རེ་ཁྱེད་དེ་ད་ལྟ་སོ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 ་ཅིག་ཟེར་དེ་འདྲ་ཅིག་ལ་མི་རབས་ངན་པ་མི་རབས་ དེའི་སྒང་ནས་ཤེས་ཡོན་མང་པོ་ཅིག་ཡོད་རེད། དེ་འདྲའི་སྒང་ལ་ད་སོ་སོ་གི་རིག་གཞུང་གི་མཚོན་བྱེད་དེ་ཨ་ནི་སོ་སོ་གི་རོགས་པ་མི་དེ་གི་རྗེས་ནས་ཨ་ནི་ཅིག་ག་རེ་ཟེར་ནས་ཆུ་ཚོད་བཟུང་ནས་ཁ་ཚང་སོ་སོ་མི་མ་ཡིན་ཚང་མ་ཡིན་ན་ཨ་ནི་མི་གི་ཅིག་རེད། དེ་འདྲའི་སྒང་ལ་སོ་སོ་གི་རིག་གཞུང་ལ་སོ་སོ་གི་ཁ་ཆེ་དུ་བཟུང་ནས་མུ་མཐུད་དུ་འདི་འདྲ་གི་མཛད་སྒོ་མུ་མཐུད་དུ་ཚོགས་པའི་ཡོང་ཟེར་གྱི་ཡིན་ནི་མ་རེད། རྒན་པ་ག་རེ་བྱེད་ཡག་གི་གྲུབ་འབྲས་དེ་ལ་ང་ཚོ་མུ་མཐུད་དུ་བདག་པོ་བྱེད། དེ་ནི་མི་རབས་རྗེས་མ་ལ་ཕར་སྤྲོད་དགོས་དེ་ཧང་སང་གལ་ཆེན་པོ་རེད་བསམ་གི། ད་ནི་ནན་ཤི་འདི་ལྟར་བྱས་ནས་དེ་ནི་ང་ཚོ་ཞུ་དགོས་ཀྱི་ཐུགས་རྗེ་ཆེ་ཞུ་ཡིན། Herzlich willkommen, Abt und die Mönchsgemeinschaft auf dem Säntis, den allen anderen Tibeterinnen und Tibeter, den Gästen, die sich trotz windigem Wetter hier auf den Säntis gewagt haben. Damals, als wir angefangen haben, die Stupa zu bauen, den Boden zu segnen, war etwa ähnliches Wetter, etwa so kalt und windig. Es hat zum Teil sogar geschneit, mit Schnee verbunden. Also für mich schon fast normal so. Genau, also ich möchte mich bedanken, dass erneut ich hier stehen darf im Namen der Gruppe Tibet auf dem Säntis. Es hat noch jemand hier aus dieser Gruppe, die Geschütze sagen, ja, da hinten hat sie sich gerade vermummt. Sie gehört auch noch zu dieser Gruppe. Vor 24 Jahren hatten wir die Idee, etwas auf dem Säntis zu machen für Tibet, mit vielen Tibetern zusammen, mit der TGSL, mit dem VTJT, mit der TWOS, der Frauen-Tibeter-Gemeinschaft sozusagen. Und das ist das Resultat. Die Säntisbahn wollte ein Geschenk von den Tibetern für die Schweizer. Ihr habt uns die Stupa geschenkt. Großes Dankeschön. Diese Stupa steht aber auch für Beharrlichkeit. Es hat Zeiten gegeben, da hat dieser Turm Eis hier runtergeworfen. Das passiert immer wieder mal. Der Spitz der Stupa wurde durch das etwas verletzt. Auch diese wunderschöne Steintafel, die war mal gebrochen, auch vom Eis, vom Turm. Also beharrlich, es bleibt, es wird erneuert, beides. Und diese Stupa steht für Friedfertigkeit, für Beharrlichkeit, für den friedvollen Kampf von Tibet, von dem tibetischen Volk in Tibet und soll auch als Symbol gelten, diese Kultur muss weiterleben und ich finde es wunderschön, dass wir das nun alljährlich hier auch feiern. Ich habe mir mal überlegt, was ich denn euch jetzt sagen soll. Ich mache das jetzt auch nicht das erste Mal. Ich kann ja nur immer wieder mich wiederholen. Aber ich vermute mal, die Mönche, wenn sie ihre Gebete machen, machen auch wieder dieselben Gebete wie vor letztem Jahr oder vorletztes Jahr. Von daher ist es das auch nicht so außergewöhnlich, dass ich mich wiederhole. Nichtsdestotrotz glaube ich aber, für die Menschen in Tibet, für die Tibeterinnen und Tibeter in Tibet ist die Situation Jahr für Jahr schlechter, schlimmer. Und deswegen ist es umso wichtiger, dass wir uns hier treffen, auch ein bisschen gedenken an die Menschen, die nicht die Möglichkeit haben, diese Kultur zu leben. Jögalo. Danke. ཕྱོགས་བཅུར་འགྲོ་ལ་མཁྱེན་བརྩེ་རབ་དགོངས་ནས། ཕྱོགས་བཅུར་ཆོས་ཀྱི་འཁོར་ལོ་ལེགས་བསྐོར་བས། ཕྱོགས་བཅུའི་འགྲོ་ཀུན་ཡོངས་སུ་སྐྱོབ་མཛད། ཕྱོགས་བཅུའི་སངས་རྒྱས་རྣམས་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་ཏེ་ས་མ་ཡེ། སྔོན་ཚེ་བཅོམ་ལྡན་འདས་ཀྱི་སྤྱན་སྔ་རུ། ཆོས་བཤད་ཞུས་པ་མཛད་པའི་སྐབས་སུ། ཐམས་ཅད་སྐྱོང་བ་ཞལ་གྱིས་བཞེས་པ་ཡི། ཆོས་སྐྱོང་སྲུང་མའི་ཚོགས་ལ་གསོལ་དུ་གསོལ། མཆོད་པ་དམ་པ་འདི་འབུལ་ལོ། གསེར་སྐྱེམས་གཙང་མ་འདི་བཞེས་ལ། བདག་གི་འགྲོ་དོན་སྒྲུབ་ཏུ་གསོལ། ལྷ་ཡི་དབང་པོ་བརྒྱ་བྱིན་དང་། ལྷ་མིན་དབང་པོ་ཐགས་བཟང་དང་། མི་དབང་སྟོན་པ་རྟ་མགོ་དང་། གནོད་སྦྱིན་གང་བ་བཟང་པོ་དང་། ཁ་ཆེ་སེར་མིག་མཆེ་བ་དང་། ཆོས་སྐྱོང་མ་ཧཱ་ཀཱ་ལ་དང་། དྲི་ཟ་ཚུལ་བུ་ལྔ་ལ་སོགས། ཕྱི་ཡི་སྡེ་བརྒྱད་འཁོར་བཅས། མཆོད་པ་དམ་པ་འདི་འབུལ་ལོ། གསེར་སྐྱེམས་གཙང་མ་འདི་བཞེས་ལ། བདག་གི་འགྲོ་དོན་སྒྲུབ་ཏུ་གསོལ། ཡབ་ཆེན་དུས་ཆེན་ནག་པོ་དང་། བཙན་ལྕམ་ཡག་ཤོས་དམར་པོ་དང་། ཡུལ་ལྷ་གཞི་བདག་ཀླུ་བཙན་དང་། སྲོག་བདག་རྒྱལ་པོ་གནོད་སྦྱིན་སོགས། ཆོས་སྐྱོང་བདུད་རྩི་དམར་པོ་དང་། དམར་མོ་སྤྱི་དཔོན་ཀླུ་ཆེན་དང་། དགེ་བསྙེན་རྡོ་རྗེ་ལེགས་པ་དང་། དཀར་མོ་ཉི་ཟླ་མཐུ་ཆེན་སོགས། ནག་ཆེན་སྡེ་བརྒྱད་འཁོར་བཅས་ལ། མཆོད་པ་དམ་པ་འདི་འབུལ་ལོ། གསེར་སྐྱེམས་གཙང་མ་འདི་བཞེས་ལ། བདག་གི་འགྲོ་དོན་སྒྲུབ་ཏུ་གསོལ། བདུད་པོ་ཁ་ཐུན་ཡ་ཆ་དང་། གཤིན་རྗེ་གཤེད་པོ་དམར་པོ་དང་། ཀླུ་བདུད་ནཱ་ག་རཱ་ཛ་དང་། གནོད་སྦྱིན་ཤན་པ་གྲི་ཐོགས་དང་། མ་མོ་སྲིན་པོ་ཁྲ་འདུལ་དང་། གཙང་མོ་ཡག་ཤོས་སྲོག་ལེན་དང་། སྲོག་བདག་དུག་གི་ཚུར་ཚོགས་སོགས། གསང་བའི་སྡེ་བརྒྱད་འཁོར་བཅས་ལ། མཆོད་པ་དམ་པ་འདི་འབུལ་ལོ། གསེར་སྐྱེམས་གཙང་མ་འདི་བཞེས་ལ། བདག་གི་འགྲོ་དོན་སྒྲུབ་ཏུ་གསོལ། གཟའ་མཆོག་རྒྱལ་པོ་རཱ་ཧུ་ལ། དཀར་ཕྱོགས་དགའ་བྱེད་ཟླ་གྲོགས་དང་། སྟོད་ཕྱོགས་མ་ནུ་ཡ་ཆ་དང་། སྟོད་ཕྱོགས་མཛེས་ཆེན་ཐུ་བོ་དང་། མ་ཕྱོགས་མཛེས་ཆེན་ནུ་མཛེས། ལྷོ་ཕྱོགས་མཛེས་ཆེན་ནུ་མཛེས་དང་། དཀོན་མཆོག་ནག་པོ་དེ་ག་རྒྱ་ཕྱོགས་མཛེས་ཆེན་ཧ་ར་སོགས། ཕྱོགས་ཀྱི་སྡེ་བརྒྱད་འཁོར་བཅས་ལ། མཆོད་པ་དམ་པ་འདི་འབུལ། གསེར་སྐྱེམས་གཙང་མ་འདི་བཞེས་ལ། བདག་གི་འགྲོ་དོན་སྒྲུབ་ཏུ་གསོལ། སྤུ་ཡི་དགྲ་ལྷ་སྤྲུལ་པ་དང་། སྤུ་ཡི་མ་མོ་སྤྲུལ་པ་དང་། ཁྲོ་བོ་གདུག་པའི་སྤྲུལ་པ་དང་། མགོ་བོ་གསུམ་པའི་སྤྲུལ་པ་དང་། ཇོ་མོ་མུ་རུ་སྤྲུལ་པ་དང་། ལྷ་ཡི་ཀླུ་ཆེན་སྤྲུལ་པ་དང་། ལྷ་ཡི་ཀླུ་བཙན་སྤྲུལ་པ། མི་དང་གཉེན་དང་ཁྱིམ་པ་སོགས། བཟའ་འདོད་ཉེ་དུ་སྤྲུལ་པ་སོགས། སྤྲུལ་པའི་སྡེ་བརྒྱད་འཁོར་བཅས་ལ། མཆོད་པ་དམ་པ་འདི། གསེར་སྐྱེམས་གཙང་མ་འདི་བཞེས་ལ། བདག་གི་འགྲོ་དོན་སྒྲུབ་ཏུ་གསོལ། ས་བདག་ཧ་ཅང་ནག་པོ་དང་། ཀླུ་བདུད་གོ་ར་ནག་པོ་དང་། ས་ཡི་ལྷ་མོ་བརྟན་མ་དང་། ཕྱོགས་སྐྱོང་རྒྱལ་ཆེན་སྡེ་བཞི་དང་། མགོན་པོ་75། ཡུལ་སྡེ་གཞི་བདག་ཐམས་ཅད། ཕོ་ལྷ་དགྲ་ལྷ་སྲོག་ལྷ་དང་། མོ་ལྷ་མོ་མིན་ལ་སོགས་པའི་སྣང་སྲིད་སྡེ་བརྒྱད་འཁོར་བཅས་ལ། མཆོད་པ་དམ་པ་འདི་འབུལ། གསེར་སྐྱེམས་གཙང་མ་འདི་བཞེས། བདག་གི་འགྲོ་དོན་སྒྲུབ་ཏུ་གསོལ། གསེར་སྐྱེམས་གཙང་མ་ཕུད་ཀྱི་མཆོད་པ་འདི། ས་གསུམ་ལྷ་དང་ཀླུ་ཡི་འབྱུང་པོ་དང་། ལུས་ཀྱི་ལན་ཆགས་འཁོར་བའི་ལྷ་རྣམས་ལ། སྲོག་ལོངས་སྤྱོད་དང་བཅས་པའི་ཕྲིན་ལས་མཛོད། གཞན་ཡང་ས་གཞིའི་བར་ན་བྱོན་དགའ་བའི། ཀླ་ཀློ་གནོད་སྦྱིན་སྲིན་པོ་ཆུ་འཛིན་པ། རྐང་གཉིས་འཁོར་ཚོགས་རྒྱ་མཚོ་ཐིམ་རིམ་སོགས། སྲོག་ལོངས་སྤྱོད་དང་བཅས་པའི་ཕྲིན་ལས་མཛོད། ཆོས་འཁོར་བཀའ་སྲུང་ཀླུ་བཙན་དབང་གི་ཏོག། ཀོ་མོ་གྲུ་ཚ་རྡོ་རྗེ་གཞོན་སྐུ་དང་། བཙུན་འཁོར་660ཚོགས་རྣམས་ལ། སྲོག་ལོངས་སྤྱོད་དང་བཅས་པའི་ཕྲིན་ལས་མཛོད། སྔ་ཕྱིར་བདག་གི་རིགས་ཀྱི་སྲུང་མའི་ཚོགས། ས་ཕྱོགས་འདི་ཡི་ཡུལ་གྱི་གནས་བདག་དང་། ལོ་ཟླ་ཞག་དུས་ཚེས་ལ་དབང་བའི་ལྷ། གསེར་སྐྱེམས་འདི་བཞེས་བཅོལ་བའི་ཕྲིན་ལས་མཛོད། འཁོར་སུ་གཏོགས་པའི་ལྷ་སྲིན་སྡེ་བརྒྱད། མཁས་མཆོག་སྔོན་བྱོན་འབྱུང་པོའི་ཚོགས་རྣམས་ལ། བདག་གིས་གསེར་གྱི་མཚོ་མོ་འདི་ཕུལ་བས། སྲོག་ལ་གནོད་སེམས་དོན་མ་ལུས་སྒྲོལ། མཐུན་པའི་དངོས་གྲུབ་མ་ལུས་པ། དེང་འདིར་བདག་ལ་སྩལ་དུ་གསོལ། འཁོར་དང་བསྟན་པ་ལོངས་སྤྱོད་རྒྱས་པར་མཛོད། སྲུང་མའི་ཚོགས། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་བརྟན་གྱུར་ཅིག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི། སངས་རྒྱས་བསྟན་པ་དར་རྒྱས་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག། ཡངས་པའི་རྒྱལ་ཁམས་སྤྱི་དང་གངས་ལྗོངས་ནད་མུག་འཁྲུག་རྩོད་ལ་སོགས་མི་འབྱུང་ཞིང་། འགྲོ་རྣམས་ཆོས་འབྱོར་བདེ་སྐྱིད་འཚོ་བ་ཕུན་ཚོགས་དཔལ་འབྱོར་ལེགས་རྒྱས་གྱུར་ཅིག། སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ། འཁོར་བའི་ནག་ཕྱོགས་གཟུགས་ཅན་སྲུང་མའི། བསམ་སྦྱོར་ངན་པའི་སྒྱུ་མ་མ་ལུས་པ། ཚོགས་སུ་ལྡན་པའི་མཚན་ཉིད་གྱུར་ཅིག། ཚད་མེད་ཡོན་ཏན་རྒྱ་མཚོའི་དཔལ་མངའ་ཞིང་། ཉམ་ཆུང་འགྲོ་ལ་བུ་བཞིན་ལྟ་དགོངས། དུས་གསུམ་བདེ་གཤེགས་སྲས་དང་སློབ་མ་བཅས། བདག་གི་བསྟན་པའི་མན་ངག་འདི་ཀུན། གསལ་བྱེད་དུ་ཚོགས་ཡོངས་རྫོགས་ཐུབ་པའི་བསྟན། འཛམ་གླིང་ཡངས་པའི་ཕན་བདེའི་དཔལ་དུ། བསྟན་འཛིན་མཁས་དང་གྲུབ་པའི་སྐྱེས་བུ་རྣམས། ཆོས་སྤྱོད་རྣམས་ཀྱི་བྱ་བ་འཕེལ་བ། མི་བཟད་ལས་ངན་དགྲ་བོས་ཡོངས་གནོན་པའི། བག་མེད་སྡུག་གིས་མནར་བའི་ཉམ་ཐག་སོས་ཀ་ནད་མཚོན་མུ་གེའི་འཇིགས་པ་ཀུན། ཞི་ནས་པད་དཀར་རྒྱ་མཚོ་དབུགས་དབྱུང་། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། ནག་ཕྱོགས་ཀླ་ཀློའི་དཔུང་བཙན་པོའི་རུ། ངན་དགུས་འཇོམས་པའི་ཁྲག་དང་མཆི་མའི་རྒྱུན། མྱུར་དུ་ཆད་རྡོ་རྗེ་མཐུ་དཔུང་གིས། ཉོན་མོངས་གདོན་གྱིས་མྱོས་པའི་གླང་ཆེན་གྱི། རང་གཞན་གཉིས་ཕུང་འཇིགས་པའི་སྙིང་རྗེ། མི་བཟོད་སྐྱེ་བོའི་ཚོགས་རྣམས་བླང་དོར་མེད། ཡོངས་རྫོགས་བྱམས་བརྩེ་མཛའ་བའི་དཔལ་ལ་སྦྱོར། བདེ་བའི་དོན་ཡོངས་རྫོགས་ཕུལ་ཆོག་རང་དབང་གཙང་མའི་དཔལ་ལྷུན་གྲུབ། བརྩོན་འགྲུས་དགའ་སྟོན་ལ་སྤྱོད་པའི་སྐལ་བཟང་མྱུར་བ་མྱུར་དུ་རྫོགས། བསྟན་དང་བསྟན་འཛིན་ཆབ་སྲིད་རང་རིགས་བཅས་པའི་ལུས་སྲོག་ལོངས་སྤྱོད་ཡོངས་དང་ལྡན། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེས་བུ། གྲུ་འཛིན་ཀུན་ལྡན་ཐུགས་རྗེས་སྐྱོང་བར་མཛོད། མདོར་ན་མགོན་པོ་སྤྱན་རས་གཟིགས་དབང་། སྲས་བཅས་རྒྱལ་བའི་སྤྱན་སྔར་གང་བྱས་ཤིང་། ཡོངས་སུ་རྒྱ་ཆེའི་སྨོན་ལམ་གང་། སྐལ་བཟང་དེ་འདི་མྱུར་དུ་འཆར་བར་ཤོག། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེ་མཐུ་དང་ལྡན། བདག་ཅག་གི་བདེན་པའི་སྨོན་ལམ་གྱི། མྱུར་འགྲུབ་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་བརྟན་གྱུར་ཅིག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། བདག་སོགས་རྣམས་ཀྱི་ཆོས་དང་མཐུན་པའི། ཇི་ལྟར་བསམ་པ་ཡིད་བཞིན་འགྲུབ་པ་དང་། ནད་གདོན་བགེགས་ཚོགས་བར་དུ་གཅོད་པའི། རྒྱལ་བ་བཞེད་པ་བྱིན་གྱིས་བརླབ་ཏུ་གསོལ། སེམས་ཅན་ནད་པ་ཇི་སྙེད་མྱུར་དུ་ནད་ལས་ཐར་གྱུར་ཅིག། འགྲོ་བའི་ནད་ནི་མ་ལུས་རྟག་ཏུ་འབྱུང་བ་མེད་པར་ཤོག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་བཤེས་ཀྱི་དཔལ་ས་དང་ལམ་གྱི་ཡོན་ཏན་རབ་རྫོགས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་རབ་ཏུ་བསྔོ་བར་བགྱི། ཆོས་མཛད་ལགས་ཀྱིས་ད་པའི་ཕྱག་སོ་སོ་སོ། ཡག་པོ་མཁྲེགས་པོ་དང་ཝེ། མཁྲེགས་དམ་ལ། ཡ་ཡ་མཁྲེགས་དམ་མཁྲེགས། སྐབས་ཐུག་ག་ཅིག་ཡ་མཁྲེགས་དམ། ད་རེས་དཀོན་མཆོག་གསུམ་འཁྱག་རི་ཐེས་ད། མི་ནུས་སི་སར་དཀོན་མཆོག་གསུམ། སོ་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 སོ། ཨམ་གྲང་ཆེ་དཀོན་མཆོག་གསུམ་གྲང་ནི་ཁོ་རང་འཁྱག་རི་ཐེ་འགྲོ་འདུག་ད། བོད་ལ་སླེབས་སོང་། བོད་ལ་བོད་ལ་བོད་ལ་སླེབས་སོང་། ད་ད་རེས་འདི། སོ་སོ་སོ་སོ། སོ་སོ་སོ་སོ། སོ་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 སོ། སོ་སོ་སོ་སོ། སོ་སོ་སོ་སོ། ཚར་ཐུབ་པ་དེ་དཔེ་དགའ་བོ་བྱུང་སོང་། རྣམ་པ་ཚོ་ཨ་ནི་ཡང་བསྐྱར་བྱས་པ་དེ་དཔེ་དགའ་བོ་བྱུང་སོང་། ཨ་ནི་ད་ཧོབ་ཏེ་མེད་དོ་གཞས་ཤིག་བཏང་རོགས་བྱེད་ར་གྲ་སྒྲིག་བྱས་མེད་ནི་ང་ནི་དཔེ་ཚེ་པོ་རུ་བྱུང་སོང་། ཨ་ནི་དགོངས་དག་ཞུ་ཡིན། ད་གསུང་བཤད་ཞིག་ད་ཡོང་མ་སོང་། དེ་འདྲ་དེ་ཡོང་མ་རོགས། རྣམ་དག་ཅིག་ད་ཏན་ཏན་གསུང་བཤད་ཞུ་ར། རྣམ་དག་ཅིག་གསུང་བཤད་ཞུ་ར་ཅིག་ད་རྣམ་དག་ཚིག་དེ་ཡང་ཏན་ཏན་བཟང་པོ་ཅིག་རེད། གངས་དང་སེང་གེ་མ་མཇལ་ཡུན་རིང་སོང་། སེང་གེ་གངས་ལ་འཁོར་བའི་བཀའ་དྲིན་ཆེ་མི་འདུག་ས། ཚིག་དེ་ག་རང་ཡིན། རྣམ་པ་ཚོ་ཡིན། རེད་ང་ཚོ། མི་མང་ཚང་མ་ཞལ་ལག་མཆོད་དེ་ཤག་ད་དེ་ཚང་མ་དེ་ནི་ད་ཞལ་ལག་ཉིན་གུང་ཞལ་ལག་ཉིན་གུང་ཞལ་ལག་མཆོད་དེ་མཆོད་བཞིན་འདུག་ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།